ལྷན་རྒྱས་ཚོ། ད་འདི་བི་ཌི་ཡོ་འདི་ཨ་ནི་བེ་ཊི་རི་ང་ཚོ་UPS་ལ་མང་པོ་ཐུག་གི་ཡོད་རེད། UPS་འདི་UPS་ཆེ་དེ་རེད། སུ་ཀེམ་3.5UPS། ཨ་ནི་འདི་ལ་48་ཝོལ་ཊི་UPS་ལ་འགྲིག་གི་ཡོད་རེད། རྒྱུ་མཚན་གང་ཡིན་ལབ་ན། བེ་ཊི་རི་གཅིག་ག་ཅིག་ཝོལ་ཊེཇ་ག་ཚོད་རེད། 12་ཝོལ་ཊི་ར། ཨ་ནི་12་ཨིན་ཊུ་4་ག་ཚོད་རེད། 48། 48་ཝོལ་ཊི་UPS། ཨ་ནི་བེ་ཊི་རི་དེ་སྤྱིར་བཏང་མེན་ཊེན་ག་འདྲས་བྱེད་དགོས་རེད་ལབ་ན། ཨ་ནི་ད་ལྟ་འདི་བེ་ཊི་རི་དེ་ཁོ་ག་འདྲས་མཐུད་ཡོད་རེད། སི་རི་སི་ལ་མཐུད་ཤག Positive to negative, negative to positive ར། ཨ་ནི་ད་དེ་གཟིགས་དང་། བེ་ཊི་རི་དེ་ཊར་མི་ནལ་ལ་རྩ་བརྒྱབ་ནི་དཀར་པོ་ཆགས་ཀྱི་འདུག་ཌི་པོ་ཟིཊ། དེ་ཚོ་མང་པོ་བཞག་བཞག་ག་བྱས་ན་ག་ཅི་རེད། ཀ་རེན་ཊི་འདི་ཡར་མེན་AC་ནས་ཨ་ནི་བེ་ཊི་རི་ནང་ཀ་རེན་ཊི་ས་གློག་བསགས་དུས་ཙམ་པ་ཨ་ནི་བེ་ཊི་རི་ནང་ལོགས་ལ་ཅར་ཇི་ཡག་པོ་ཆགས་མ་རེད། བེ་ཊི་རི་ཅར་ཇི་མ་ཆགས་ན་བེ་ཊི་རི་གིས་བེག་ཨབ་སྤྲད་ཀྱི་མ་རེད། བྱས་ཙང་བེ་ཊི་རི་འདི་ཨ་ནི་གཙང་མ་བཟོས་ལ། གཙང་མ་ཟླ་བ་གཉིས་གསུམ་བར་ཐེངས་མ་གཅིག་གཅིག་གཙང་མ་བཟོ་དགོས་རེད། དང་པོ་དེ་བེ་ཊི་རི་འདི་ནཊ་འདི་ཕུད། ནཊ་ཕུད་དུས་དང་པོ་UPS་འདི་བསད་ན་མ་ཤེས། UPS་བསད་བྱུང་ན་ཨ་ནི་མེན་འདི་ཨོཕ་བཏང་བཞག་ན་འགྲིག་གོ། ཡིན་ས་ལ། དེ་བེ་ཊི་རི་སྤོ་དུས་ཙམ་པ་ཨ་ནི་སི་ཊེབ་ག་རེ་ག་རེ་ལེན་དགོས་ན། གནད་འགག་ཆེ་ཤོས་ཤིག་དེ་ཆགས་འདུག་ང་ཚོ་སྤོ་དུས་ཙམ་པ་ག་དུས་ན་ལྕགས་དེར་གཟབ་གཟབ་བྱས་ན། དེ་འདྲའི་སི་ཀུ་རུ་ཀུ་ར་གི་དེ་ལ་མ་ཐུག་བཅུག་དེ་ཐུག་སོང་ན་ནི་བེ་ཊི་རི་འཕྲོ་བརླག་འགྲོ་བ་མ་ཟད་ལག་པ་ལ་སྐྱོན་བརྗོད་འགྲོ་གི་རེད། ཨོ་ད་ཉེ་སང་གི་ཞུ་ཡས་བྱས་ན་འདི་ལབ་དགོས་རེད། བེ་ཊི་རི་ལ་ཊར་མི་ནལ་གཉིས་ཡོད་ར། པོ་ཟི་ཊིབ་ནེ་གེ་ཊིབ། པོ་ཟི་ཊིབ་ནེ་གེ་ཊིབ་འདི་གཉིས་ཀ་ཐུག་ཡ་ཡོད་མ་རེད་ལབ་དགོས་ད། པོ་ཟི་ཊིབ་ནེ་གེ་ཊིབ་གཉིས་ཀ་ཐུག་པ་འགྲོ་ཐུག་གལ་སྲིད་ཐུག་པ་རེད་བྱས་ན་ལག་པ་ཡིན་ན་རེད། ལྕགས་ཡིན་ན་རེད། ཨ་ནི་ཀ་རེན་ཊི་པཱས་བྱེད་ཀྱི་རོ། བེ་ཊི་རི་ནང་ལོགས་ལ་ཡང་ཅར་ཇི་ད་ལྟ་ལྷག་བསྡད་ཡོད་ར། བེ་ཊི་རི་རྙིང་པ་འདི་ཚོ། ཨ་ནི་སོ་སོ་ཨ་ནི་ཀ་རེན་ཊི་སྤྲད་ག་བྱས་ན་ཨ་ནི་ཡང་ག་ལབ་དགོས་རེད། འདི་ཀ་རེན་ཊི་འདི་ཤུགས་ཨོ་ཟེར་ར། འོ་འདི་གཟབ་གཟབ་བྱེད་དགོས་ཡ་འདི། གཞན་པ་ག་འདྲ་ཡོད་ན་མི་བསམ་ལ། གཞན་དག་སྤྱིར་བཏང་འདི་ད་ལྟ་སི་རི་སི་ལབ་ཙམ་པ་པོ་ཟི་ཊིབ་དང་ནེ་གེ་ཊིབ་ཕར་ཚུར་དེ་འདྲ་ཐུག་ན་ད་གལ་མེད་རེད། པོ་ཟི་ཊིབ་ནེ་གེ་ཊིབ་ར། གལ་སྲིད་དེ་ཊར་མི་ནལ་གཅིག་ཁོ་རང་ནང་ལོགས་ལ་པོ་ཟི་ཊིབ་ནེ་གེ་ཊིབ་ཐུག་སོང་ན་དེ་ནི་ཉེན་ཁ་ཚ་བོ་ཡོད་རེད་ལ། བེ་ཊི་རི་གཅིག་ག་ཅིག་ལ་ཡོད། ལའོ་བེ་ཊི་རི་གཅིག་ཁོ་རང་གི་ནང་ལ། ད་དེ་ཁོ་རང་གི་ཞུ་རེད། བེ་ཊི་རི་གཅིག་ཁོ་རང་ག་ཅིག་པོ་ཟི་ཊིབ་ནེ་གེ་ཊིབ་ཅིག་ཡོད་ར། འོ་དེ་ཐུག་ན་ཨ་ནི་ཀ་རེན་ཊི་སྤྲད་དང་སི་པཱག་སྤྲད་དང་ནི་འོ་དེ་སྐྱོན་བརྗོད་བྱུང་ཡས་ཀྱི་ཉེན་ཁ་ཡོད་རེད། བྱས་ཙང་ཨ་ནི་ནཊ་བཀོག་དུས་དང་ནཊ་བསྒར་དུས་ཅིག་ཡོད་ར། དེ་དུས་ཨ་ནི་གཟབ་གཟབ་བྱེད་དགོས་ཡས་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་འདི་གཅིག་བྱས། གཉིས་པ་དེ་ཉེ་སང་ལ་ཆུ་དེ་ག་འདྲ་ཡིན་ན། བེ་ཊི་རི་གི་ཆུ་དེ། སྤྱིར་བཏང་བེ་ཊི་རི་གསར་པ་ཡིན་ཙམ་པ་ཆུ། ཨོ་ལྷན་རྒྱས་ཚོ། ཨ་ནི་ད་གཅིག་ཉེ་སང་ལ་ཨ་ནི་བེ་ཊི་རི་གི་ཆུ་དེ་ག་འདྲ་དེ་བྱེད་དགོས་ཡིན་ན། ཆུ་དེ་ཨིན་ཌི་ཀེ་ཊར་དེ་ལ་ཡོད་རེད། ད་འདི་འདྲ་བྱས་ན་ཆུ་དེ་རྫོགས་ཚར་རེད། དེ་ཨིན་ཌི་ཀེ་ཊར་དེ་བེད་ནང་ཚུད་ཚར་ད། ད་དེ་སྲིད་ན་ན། དེ་ཆུ་དེ་ཏིས་ཏོ་ཡིན་ན་ཁོ་དེ་ན་ལྗང་གུ་དེ་བ་འཛག་སོང་ན་དེ་ནི་ཆུ་བླུག་དགོས་རེད། གལ་སྲིད་ལྗང་གུ་དེ་གང་ཡོད་ན་ཁོ་ཆུ་འགྲིག་གི་ཡོད་རེད། དེ་ནི། བྱས་ཙང་ནི་ལྷན་རྒྱས་ཚོ་ནི་བེ་ཊི་རི་གི་ཆུ་ཞིག་ར་ཟླ་བ་གཉིས་གཉིས་ལ་ཅེག་བྱེད་ན་མ་ཤེས། གལ་སྲིད་ཆུ་རྫོགས་ནས་ད་འདྲ་བཞག་བཞག་ན། ལས་ཀ་བྱེད་དུས་ན་ཁ་ཅིག་རེད། བེ་ཊི་རི་ཅེམ་བར་ནང་ལོགས་དེ་གས་ཡ་ཉེན་ཁ་ཡོད་རེད། ཅེམ་བར་བེ་ཊི་རི་གཅིག་ལ་ཅེམ་བར། ཨོ་ལྷན་རྒྱས་ཚོ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་བརྙན་འཕྲིན་དེ་ནས་རོ། ཨ་ནི་ད་ལྟ་ག་རེ་འགྲེལ་བཤད་རྒྱག་དགོས་བསམ་སོང་ལབ་ན། བེ་ཊི་རི་ལ་ཡང་ཡོད། ཨིན་ཝར་ཊར་གྱི་བེ་ཊི་རི་ད་ལྟ་སྐད་ཆ་བཤད་དགོས་རེད། ཨིན་ཝར་ཊར་བེ་ཊི་རི་ཁོ་རང་ལ་ཡང་སྣ་ཁ་མང་པོ་ཡོད་རེད། ད་སྐད་གྲགས་ཆེ་ཤོས་གཉིས་དེ་རེད་བ། ག་རེ་ལབ་ན། Flat plate battery དང་ད་ལྟ་ངས་ད་ལྟ་བརྙན་འཕྲིན་ནང་ཡོད་སྐད་ཆ་ད་འོ་དེ་ག་རེ། Flat plate battery རེད། ཨ་ནི་འདི་གཞན་པ་ཅིག་ག་རེ་ཡོད་ལབ་ན་ཊུ་བུ་ལར་བེ་ཊི་རི་ཡོད་རེད། ཨ་ནི་དེ་གཟིགས་ཀྱི་འདུག་ལྷན་རྒྱས་ཚོ། ཊུ་བུ་ལར་བེ་ཊི་རི་དེ་ཏིས་རིང་ང་འདུག་ཨ་ནི་ཕ་ལེཊ་པི་ལེཊ་བེ་ཊི་རི་ཞིག་འདུག་དེ་ཏིས་ཐུང་ང་ཡོད་རེད། ཨ་ནི་དེ་ཚོ་གཉིས་སྐོར་ལ། ཨོ་ལྷན་རྒྱས་ཚོ། ཨ་ནི་དེ་གཟིགས་ཀྱི་འདུག་ད་ལྟ་ཕ་ལེཊ་པི་ལེཊ་བེ་ཊི་རི་དང་ཊུ་བུ་ལར་བེ་ཊི་རི། ཕ་ལེཊ་པི་ལེཊ་དེ་ང་ཚོ་ཀོ་མོན་ལི་ཡུས་བྱེད་ཀྱི་ཡོད་རེད། ནང་ལ་མང་ཆེ་ར། ཨ་ནི་ཊུ་བུ་ལར་བེ་ཊི་རི་དེ་ཡང་དེ་རེད། ག་ལ་བེ་ཊི་རི་ཡར་རྒྱས་བཏང་ནས་ཨ་ནི་ཐོན་གསར་པ་རེད། འདི་ད་ག་ལ་ཨེཌ་ཝན་སི་ཚར་བ། ཨེཌ་ཝན་སི་ཚར་རེད་ལབ་འདུག་གོ་ར། དེ་ལ་ཨ་ནི་ཕི་ཅར་སི་མང་ང་ཡོད་རེད་ར། ད་དེ་ངས་བང་རིམ་བྱས་འགྲེལ་བཤད་རྒྱག་ན་ར། དང་པོ་དེ་ག་རེ་ཤག་ཨི་ལེག་ཊོ་ཌི་ཊའིབ་རེད་དོ། ཨི་ལེག་ཊོ་ཌི་ཊའིབ་དེ་པོ་ཟི་ཊིབ་ནེ་གེ་ཊིབ་དོ། ད་གཉིས་ཀ་ལ་ཡོད་པ་བྱས་ཤག་ར། Positive and negative plate, positive tube and negative plate རེད་དོ། ཡིན་ནའི་འདུག་ལྟ་དུས་ཙམ་པ་པོ་ཟི་ཊིབ་དང་ནེ་གེ་ཊིབ་བརྩི་སྟངས་དེ་གཅིག་པ་གཅིག་རྐྱང་རེད། ད་དེ་མེན་གལ་ཆེ་ཤོས་གཅིག་གང་ལ་བེ་ཊི་རི་ལའིཕ་རེད་དོ། ཨ་ནི་བེ་ཊི་རི་དེ་ལོ་ག་ཚོད་བར་དུ་ཐུབ་ཀྱི་ཡོད་མེད་ཅིག་ར། ད་ལྟ་ཕ་ལེཊ་པི་ལེཊ་ཅིག་འདུག་ད་ལྟ་ང་ཚོ་བརྙན་འཕྲིན་ནང་བེ་ཊི་རི་ཡོད་རྒྱུ་ཞིག་འདུག་དམར་པོ་ཅིག་འདི་ག་རེ་ཨ་ནི་ཕ་ལེཊ་པི་ལེཊ་རེད་བ། བྱས་ཙང་ཨ་ནི་ག་རེ་སྤྱིར་བཏང་ནས་ཀམ་པ་ནི་གི་ཝ་རན་ཊི་ག་ཚོད་བར་དུ་སྤྲད་ཀྱི་ཡོད་རེད། ལོ་3་བར་དུ་སྤྲད་ཀྱི་ཡོད་རེད་བ། ཡིན་ནའི་གལ་སྲིད་སོ་སོ་ཡུལ་ལ་ཨ་ནི་གློག་དེ་ཡག་པོ་ཡོད་ན། གློག་ཡག་པོ་ཡོད་ན་མིན་སི་གློག་ཝོལ་ཊེཇ་དེ་ཕ་ལག་ཅུ་ཨེཊ་ཡར་མར་མང་པོ་མ་བྱས་ཡ་འདུག་ད་གློག་ཡང་སེ་ཡང་སེ་མ་ཤི་ཡ་འདུག་ད་དེ་འདྲ་ཡིན་ན་རེད་བ། ཨ་ནི་བེ་ཊི་རི་དེ་ལོ་6་7་ཡིན་དུ་ཐུབ་ཀྱི་འདུག་རེད་བ། དེ་ང་ཚོ་ག་ལབ་དགོས་རེད། ཉམས་མྱོང་གི་ཆ་ནས་ཨ་ནི་དེ་བཤད་ཀྱི་ཡོད། ཁ་ཤས་ལོ་6་7་ཐུབ་ཀྱི་འདུག་ཡོད་བེ་ཊི་རི་ཡོད་ར། ཨ་ནི་སྤྱིར་བཏང་ནས་ཀམ་པ་ནི་གི་ག་རེ་ཝ་རན་ཊི་སྤྲད་དེ་ལོ་3་མ་ཞིག་མ་རེད་བེ་ཊི་རི་ཡོད་ཡོད་དུས་ཙམ་པ། ཨ་ནི་ད་འོ་དེ་གི་དེ་ལ་ད་ལྟ་དེ་ཕ་ལེཊ་པི་ལེཊ་དེ་ལ་ལོ་3་ཐུབ་ཀྱི་ཡོད་རེད་ར་ཀམ་པ་ནི་གི། ཊུ་བུ་ལར་བེ་ཊི་རི་ཞིག་ད་ཡག་ཡོད་ད་རུང་ག་རེ་ལོ་མང་ང་ཐུབ་ཀྱི་རེད། དེ་ཊུ་བུ་ལར་བེ་ཊི་རི་དེ་ལོ་དེ་ན་ཀམ་པ་ནི་གི་ཝ་རན་ཊི་ལོ་5་སྤྲད་ཀྱི་འདུག་ཨ་ནི་ལོ་5་ལབ་དུས་ཙམ་པ་ད་དུང་མེན་ཊེ་ནེན་སི་ཡག་པོ་བྱས་དང་ཨ་ནི་གློག་ཡག་པོ་ཡོད་ན་རེད་བ། ཨ་ནི་ག་རེ་ལོ་10་ཐུབ་མཁན་འདྲ་ཡོད་རེད་ཊུ་བུ་ལར་བེ་ཊི་རི་རེད་བ། ཨེ་ཕི་ཤན་སི་ལབ་དུས་ད་ཨེ་ཕི་ཤན་སི་ཊུ་བུ་ལར་བེ་ཊི་རི་ཡག་ག་ཡོད་རེད་བ། གང་ཡིན་ལབ་ན་ཊུ་བུ་ལར་བེ་ཊི་རི་དེ་གོང་ཆེ་རེད། ཨ་ནི་ཁོ་རང་ཕི་ཅར་སི་ཡག་ག་ཡོད་རེད། ཨེཌ་ཝན་སི་རེད་བ། ཨ་ནི་ཁྱོད་ཀྱི་ཕི་ཅར་སི་ག་རེ་ཡིན་ན་ཡག་ཡོད་རེད། ཨ་འདི་ག་ལ་མེན་ཊེ་ནེན་སི་ཕ་ལེཊ་པི་ལེཊ་དང་བརྩིས་ན་རེད་བ། མེན་ཊེ་ནེན་སི་ཉུང་བ་རེད། དེ་བ་ལ་མེན་ཊེ་ནེན་སི་འདུག་ཕ་ལེཊ་པི་ལེཊ་དེ་མེན་ཊེ་ནེན་སི་མང་ཡོད་རེད། ཆུ་ཡང་སེ་ཡང་སེ་རྫོགས་ཡ་འདུག་དང་ཨ་ནི་ག་ལབ་དགོས་རེད། ཆུ་ནང་ལོགས་ལ་ཌིས་ཊིལ་ཝ་ཊར་ནི་བླུགས་དུས་ཙམ་པ་ཨ་ནི་ཚ་བོ་ཆགས་དུས་རླངས་པ་དེ་སླེབས་ཀྱི་རེད་བ། རླངས་པ་དེ་ཨ་ནི་མང་ང་ཐོན་ཡ་འདུག་དང་ཨ་ནི་མེན་ཊེ་ནེན་སི་མང་ང་ཡོད་ད་དེ་ལ་རེད་བ། ཕ་ལེཊ་པི་ལེཊ་དེ་ལ། ཊུ་བུ་ལར་ལ་ཉུང་བ་བྱས། ཨ་ནི་ཝ་ཊར་ཌོ་པིང་སི་ལ། ཝ་ཊར་ཌོ་པིང་སི་ལབ་ན་ཨ་ནི་ཆུ་བླུགས་ཡས་ཅིག་ཡོད་ར། ཆུ་དེ་ལམ་སང་ལམ་སང་སྐམ་འགྲོ་ཡས་ཅིག་ཡོད། ཝ་ཊར་ཌོ་པིང་སི། མཚམས་མཚམས་ཁ་ཅིག་ལ་ན་བེ་ཊི་རི་ནང་ལོགས་ལ་ཆུ་དེ། བེ་ཊི་རི་ལ་ཅེམ་པར་དྲུག་ཡོད་ར། གཅིག་གཉིས་གསུམ་བཞི་ལྔ་དྲུག་འདུག་བ། སྒང་ལ་རྡོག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 ་འདུག་བ། དེ་ཁ་གཅོད་འདུག་ར། ཅེམ་པར་ག་ཅིག་ཨ་ནི་ཅེམ་པར་ཚང་མ་ལོགས་ཀ་ལོགས་ཀ་ཚང་མ་མཉམ་དུ་མ་རེད་ད། ཚང་མ་ལོགས་ཀ་ལོགས་ཀ། ཨ་ནི་མཚམས་མཚམས་ཁ་ཅིག་རེད་ཕ་ལེཊ་པི་ལེཊ་དེ་ལ་རེད་བ། ཨ་ནི་ཅེམ་པར་གཅིག་འཕྲོ་བརླག་འགྲོ་ཡས་ཅིག་ཡོད། ཅེམ་པར་གཅིག་འཕྲོ་བརླག་འགྲོ་ན་རེད་བ། ཨ་ནི་ཁ་ཅིག་རེད། བེ་ཊི་རི་བེག་ཨབ་མ་སྤྲད་འགྲོ་ཞིག་ཡང་མིན་ན་ཅེམ་པར་ད་ལྔ་ལྷག་སོང་། ཅེམ་པར་ལྔ་ལྷག་རྒྱུ་དེ་ལ་ལོཌ་མང་ང་སླེབས། ཨ་ནི་བེ་ཊི་རི་བེག་ཨབ་ཡག་པོ་མ་སྤྲད་འོ་འདི་ཅིག་རེད་བ། ཨ་ནི་ཕ་ལེཊ་པི་ལེཊ་དེ་ལ་ཡང་འོ་དེ་ཡོད་ད། ཊུ་བུ་ལར་ལ་ད་འོ་དེ་ཅན་སེ་སི་ཉུང་བ་ཡོད་ད་རེད་བ། ཨ་ནི་ཁ་ཅིག་འོ་རེད་ཕ་ལེཊ་པི་ལེཊ་དེ་ལ་རེད་བ། བེ་ཊི་རི་ཅེམ་པར་གཅིག་འཕྲོ་བརླག་འགྲོ་ན་བེ་ཊི་རི་ཚང་མ་རི་པི་ལེ་སི་བྱེད་དགོས། གཞན་པ་ཁ་ཅིག་རེད་བེག་ཨབ་དེ་ཡག་པོ་སྤྲད་ཀྱི་མ་རེད། ཅེམ་པར་གཅིག་འཕྲོ་བརླག་འགྲོ་ཚར་ན་རེད་བ། བེ་ཊི་རི་ག་ཅིག་ཚར་ཚར་རེད་རེད་བ། བེ་ཊི་རི་ཚང་མ་རི་པི་ལེ་སི་བྱེད། བེ་ཊི་རི་ཁོ་ར་གསར་པ་ཉོ་ཡ་རེད། རྙིང་པ་ཕར་སློག་གསར་པ་ཉོ་ཡ་རེད། ཨ་ནི་སེབ་ཊི་དང་སེབ་ཊི་ག་རེ་ཡིན་ན་ག་རེ་ཕ་ལེཊ་པི་ལེཊ་དེ་ལ་ཉུང་བ་དོ། ཨ་ནི་སེབ་ཊི་ད་གཉིས་ཀ་འདྲ་བོ་འདྲ་བོ་རེད་དོ། ཧརམ་ཕུལ་གེ་སི། གེ་སི་དེ་ད་གཉིས་ཀ་རི་ལིས་བྱས་ཡིན་རོ། ག་ལབ་ན་UPS གི་བེ་ཊི་རི་ཅར་ཇི་བྱེད་དུས་ཙམ་པ་ར་ནང་ལོགས་ལ་ཆུ་དེ་ཁོལ་གི་འདུག་ཆུ་ཁོལ་ན་རླངས་པ་ཐོན་ཡིན་རོ། རླངས་པ་དེ་ཨ་ནི་གཉིས་ཀ་ལ་ཡོད་པ་བྱས། Ventilation requirement ལ་ད་འདི་ག་ལ་གཉིས་ཀ་ལ་དགོས་ར། ག་ཅི་ལབ་ན་བེ་ཊི་རི་ཚ་བོ་ཆགས་ཀྱི་འདུག་བེ་ཊི་རི་ཚ་བོ་ཆགས་དུས་ཙམ་པ་ཨ་ནི་རླངས་པ་ཐོན་དུས་ཙམ་པ་ཨ་ནི་རླུང་འགྲོ་ས་མེད་ན་རོ། ཨ་ནི་ཁ་ཅིག་རེད། ཁོ་ད་རུང་ཚ་རུ་ཆགས་ཀྱི་རོ། ཚ་རུ་ཆགས་ཨ་ནི་UPS དང་ཨིན་ཝར་ཊར་ག་རེ་ཡིན་ན་ཝར་ནིང་སྤྲད་ཀྱི་རེད་ར་སི། ཁོ་ར་ཁོ་ར་མཚམས་མཚམས་ཁ་ཤས་ལ་ཁོ་ར་ཤི་གི་རེད། ཁ་ཤས་ལ་ག་རེ་ཁོ་ར་འཕྲོ་བརླག་འགྲོ་གི་རེད། ཨ་ནི་ཝེཊ་དེ་ཕ་ལེཊ་པི་ལེཊ་དེ་ཉུང་ང་ཡོད་རེད། ཡིན་ནའི་ལྗིད་ཁོག་ཚ་བོ་ཡོད་རེད། ད་ཡང་ཉུང་ང་ལབ་ན་ཉུང་ང་ཡོད་རེད། ཕར་ཕྱོགས་དེ་ཊུ་བུ་ལར་ད་རུང་དེ་ལས་ལྗིད་ཁོག་ཚ་ཡོད་རེད། ད་གོང་གལ་ཆེ་ཤོས་དེ་གོང་དེ་རེད་བ། ཕ་ལེཊ་པི་ལེཊ་དེ་དེང་སང་ཨ་ནི་ཁྲི་གཅིག་མི་ནི་མམ་11000་སླེབས་ཀྱི་འདུག་ར། ཨེག་སའིཌ་ག་ཅིག་ཡིན་ན་ཀམ་པ་ནི་ཨེག་སའིཌ་འདྲ་ཡིན་ན་11000་སླེབས་ཀྱི་འདུག་ཕ་ལེཊ་པི་ལེཊ་150AH ག་ཅིག་རེད་བ། ཨ་ནི་ཊུ་བུ་ལར་དེ་གོང་ཆེ་ཡིན་རེད། ཨ་ནི་11000་འདུག་ཊུ་བུ་ལར་དེ་15000་སླེབས་ཀྱི་རེད། ཨ་ནི་ཊུ་བུ་ལར་དེ་ཡག་ག་ཡོད་རོ། ཨ་ནི་ཀམ་པ་ནི་གང་བྱུང་མང་བྱུང་ཡོད་རེད། ད་ཨེ་མ་རོན་ཡོད་རེད། ཨེག་སའིཌ་ཡོད། ལུ་མི་ནས་ཡོད་རེད། སུ་ཀེམ་ཡོད་རེད་རོ། གཉིས་ཀ་ལ་འདྲ་བོ་འདྲ་བོ་རེད། ཨ་ནི་ཊུ་བུ་ལར་ལ་ཨོ་ཀ་ཡ་ཡོད་འདུག་ཨ་ནི་ད་ལྟ་ང་ཚོ་བེད་སྤྱོད་བྱས་མང་ཆེ་དེ་ལྷན་རྒྱས་ཚོ་བརྙན་འཕྲིན་ནང་གཟིགས་ཡོད་ཀྱི་རེད། ཨེག་སའིཌ་རེད། ཨ་ནི་ཨེག་སའིཌ་ལ་UPS ལ་སླེབས་ཀྱི་རེད། ཨིན་ཝར་ཊར་ལ་སླེབས་ཀྱི་རེད། ཨ་ནི་དེང་སང་UPS ཀམ་ཨིན་ཝར་ཊར་ལ་སླེབས་ཀྱི་འདུག་རོ། བྱས་ཙང་ཨ་ནི་ད་བརྙན་འཕྲིན་འདི་ནང་ལ་ཨ་ནི་མེན་ག་ལབ་དགོས་རེད། དམིགས་ཡུལ་དེ་ངེད་ཀྱི་བརྙན་འཕྲིན་དེ་ག་ཅིག་བཟོས་ཡིན་ལབ་ན་རོ། ཨ་ནི་རང་ལྷན་རྒྱས་ཚོ་ལ་ཨ་ནི་གོ་རྟོགས་སྤེལ་ཆེད་དུ་རོ། བེ་ཊི་རི་ག་ལབ་ན་བེ་ཊི་རི་དེ་ཚོ་དེ་ང་ཚོ་ནམ་རྒྱུན་དུ་ནས་རྒྱ་གར་སྐད་བཏང་དགོས་རེད། བཟོ་ཡས་སྐད་བཏང་དགོས་ར། ཕྱི་ལོགས་མི་སྐད་བཏང་དུས་ཙམ་པ་སོ་སོ་དེ་ཧ་གོ་ཡ་གལ་ཆེན་པོ་འདུག་མཚམས་མཚམས་ཡང་ཁོང་ཚོ་གི་འགྲོ་སོང་ག་ལབ་དགོས་རེད། འགྲོ་སོང་འགྲོ་མེད་ན་ཡང་ཨ་ནི་གོང་ཁེ་པོ་དེ་ཚོ་ལ་ཡང་ཕར་ཕྱོགས་དེ་མགོ་ཚོས་མ་རེད་བསམ་ཡང་ཧམ་པ་བཤད་ནས་གོང་ཐོལ་པ་རྒྱག་ཡ་འདྲ་དང་ཨ་ནི་འོ་དེ་ཡོད་ར། བྱས་ཙང་ཨ་ནི་ང་ཚོ་མང་ཆེ་དེ་སྒང་ལ་དོ་སྣང་ཡང་བྱེད་ཀྱི་མ་རེད། ཨ་ནི་ག་ལབ་ན་མི་ཕྱི་ལོགས་མི་གཅིག་འདྲ་རེད། མི་སྐད་བཏང་ཡ་གཅིག་པོ་རེད་ན་པེ་ཤ་སྤྲད་ར། ཨ་ནི་འོ་དེ་གི་ག་ལབ་དགོས་རེད། ལྷོད་ཡངས་ཤོར་གི་འདུག་ཨ་ནི་བྱས་ཙང་ཨ་ནི་ངེད་ཀྱིས་དེ་ཚོ་ག་ལབ་དགོས་རེད། འཕྲུལ་ཆས་དང་འབྲེལ་བ་ཡོད་ར། གློག་མེད་ན་འཕྲུལ་ཆས་བེད་སྤྱོད་བཏང་ཐུབ་མ་རེད། ཨ་ནི་ས་ཆ་ཁ་ཤས་ལ་གློག་ཡག་པོ་ཡོད་མ་རེད། དེ་ཚོ་བེད་སྤྱོད་མ་བཏང་རང་བཏང་རེད་རོ། ཨ་ནི་བྱས་ཙང་ཨ་ནི་དེ་ཚོ་ཧ་གོ་ཡ་གལ་ཆེན་པོ་རེད་བསམ་གྱི་འདུག་རོ། ཨ་ནི་གལ་སྲིད་བརྙན་འཕྲིན་དེ་ལྷན་རྒྱས་ཚོ་ཐུགས་ཕན་གསོས་ཡོད་ན། ཨ་ནི་ལའིཀ་བྱེད་རོགས་གྱིས། ཨ་ནི་རོགས་པ་ རོགས་པ་ལ་ཤེར་བྱེད་རོགས་གྱིས། ཨ་ནི་ཅེ་ནལ་ལ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། འོ་ལགས་སོ། ཨ་ནི་ལྷན་རྒྱས་ཚོ་ཨ་ནི་ངེད་ཀྱི་བརྙན་འཕྲིན་འདི་གཟིགས་པ་ལ་ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། འོ་ལགས་སོ། ཐུགས་རྗེ་གནང་།